རྒྱ་ནག་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ད་ལྟའི་རྒྱ་ནག་གི་ཉེ་ཆར་Ethnic Unity Law། ད་གང་ལྟར་མི་རིགས་མཉམ་གནས་ལབ་དགོས་རེད། མི་རིགས་མཐུན་སྒྲིལ་གྱི་ཁྲིམས་འཆར་གསར་པ་དེ་སྤྱི་ཟླ་7པའི་ཚེས་1ནས་ལག་བསྟར་བྱས་པའི་རྗེས་ལ། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རེད། ཡུ་རོབ་སྤྱི་མཐུན་རྒྱལ་ཁབ་རེད། དེ་མིན་གྱི་ད་རང་དབང་དང་ཞི་བདེའི་དགའ་མཁན་ལུང་པ་མང་པོ་ཅིག་སྐྱོན་བརྗོད་བྱས་པ་རེད་ཟེར་བ། ཡིན་ནའི་ད་ད་ལྟའི་ཁྲིམས་འཆར་དེ་གི་འོག་ནས་ད་ལྟའི་ཤིན་ཅང་ནང་ཡོད་བསྡད་པའི་ཏུར་ཀིའི་མི་རིགས་ཀྱི་ད་ཁ་ཆེ་བ་དེ་འདྲ་ཁག་ཅིག་ཡང་ད་ལྟའི་ཀ་ཛ་ཀི་སི་ཐན་ནང་ལ་སྐྱབས་བཅོལ་ཡོད་པ་འདྲ། ཁོ་རང་ཚོ་གིས་ད་དེའི་ཡང་ཞེད་སྣང་མཐོང་གི་ཡོད་པ་དང་། ནི་ད་དེའི་གི་ཐོག་ནས་ཁྲིམས་འཆར་དེའི་གི་ཐོག་ནས་ད་གང་ལྟར་རྒྱ་ནག་གི་ཧན་མི་རིགས་ཀྱི་རིག་གཞུང་དང་ཧན་མི་རིགས་ཀྱི་སྐད་ལ་ནི་གུས་བརྩི་བྱས་བྱས་ཚང་མ་གཅིག་གྱུར་བྱེད་དགོས་ཡ་ད་དེ་འདྲའི་གི་བཀའ་རྒྱ་ཆགས་བསྡད་ཀྱི་ཡོད་པ་རེད། བྱས་ཙང་གི་རྒྱ་ནག་པེ་ཅིང་ནས་ད་ལྟའི་ཁོ་རང་ཚོ་གི་ད་མི་རིགས་མཉམ་མཐུན་གྱི་ད་ལྟའི་ཁྲིམས་འཆར་འདི་ལ་ནི་ཁྱད་གསོད་དང་ད་སྐྱོན་བརྗོད་བྱས་པ་ཡིན་ན། འདི་འཛིན་བཟུང་བྱས་ཆོག་ཡ་དང་ནི་དེ་ལ་འདུག་ས་ཕྱི་རྒྱལ་ལུང་པ་ནས་ཚུར་ཁ་ལོ་ཡང་སྐྱོན་བརྗོད་བྱས་པ་ན་དེ་ལ་འཛིན་བཟུང་བྱས་ཆོག་ཡ་ཉེས་ཆད་བཏང་ཆོག་ད་དེ་འདྲའི་གི་ཁྲིམས་འཆར་གྱི་འོག་ནས་ཀ་ཛ་ཀི་སི་ཐན་ནང་ཡོད་བསྡད་པའི་ད་རྒྱ་རིགས་སྐྱབས་བཅོལ་བ་དེ་ཚོ་ཞེད་སྣང་བྱེད་ཀྱི་ཡོད་པ། ད་གང་ལྟར་འདི་ནང་ལ་ཡ་དེ་འདྲ་ཡང་ཀ་ཛ་ཀི་སི་ཐན་ཡོད་དེ་འགྲོ་བ་མིའི་ཐོབ་ཐང་གི་ལས་ཀ་བྱས་བསྡད་མཁན་ཤིན་ཅང་པ་ཁོ་རང་གཅིག་འདུག་ཁོ་རང་གིས་བཤད་ཡ་བྱས་ན་ད་ཁོ་རང་གི་ཕར་དུ་ཤིན་ཅང་ཡ་ནང་མི་སྤུན་ཀྱག་ཡ་ནི་སྐད་ཆ་བཤད་ཐུབ་ཀྱི་མི་འདུག་ཟེར་བ། གང་ལྟར་ད་ཁོ་རང་ཚོ་གི་འབྲེལ་བ་བྱེད་ཡ་ལ་ཞེད་སྣང་བྱེད་ཀྱི་འདུག་བྱས་ཙང་གི་ད་ད་ལྟའི་ཁྲིམས་འཆར་འདི་གི་འོག་ནས་གྲངས་ཉུང་མི་རིགས་ཀྱི་ཆོས་རིག་གཞུང་སྐད་ཡིག་ད་འདི་ཚོ་ཚང་མ་ལ་ཉེན་ཁ་ཆེན་པོ་བཟོ་གི་ཡོད་པ་རེད་ཟེར་ནས་ཁོ་རང་གིས་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་པ་དང་། ཨ་ནི་རྩ་བའི་2017ལོ་རྒྱ་ནག་གིས་ཤིན་ཅང་དྲག་གནོན་བྱེད་ཡ་ལབ་དགོས་རེད། ད་གང་ལྟར་དོ་དམ་བྱེད་ཡ་འགོ་བཙུགས་བྱས། ཨ་ནི་ད་ལྟའི་བར་དུ་མི་ས་ཡ་1ལས་མང་ང་ད་འདུག་བཙན་ཁྲིད་བྱས་པ་དང་། ད་ལྐོག་བཟུང་བྱས་པ་དང་འཛིན་བཟུང་བྱས་པ། ཨ་ནི་བཙོན་ལ་བཅུག་པ། ཨ་ནི་ལས་ཀ་ལ་ཁྲིད་པ། ད་དེ་འདྲ་གི་གནས་ཚུལ་བྱུང་ཡོད་པ་རེད། དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་2026སྤྱི་ཟླ་4པའི་གི་ཁ་ལོ་ཡ་དེབ་ཐོ་གཅིག་གི་ནང་ལོགས་ཡ་འདུག་ས་བཀོད་ཡོད་པའི་གནས་ཚུལ་བཅས་བཤད་དེ་འདུག་གང་ལྟར་ད་ད་ལྟའི་གྲངས་ཉུང་མི་རིགས་ཀྱི་ཁྲིམས་འཆར་འདི་དང་འབྲེལ་བའི་ཐོག་ནས་བཀོད་པའི་ཆ་ནས་འདུག་ལོ་རྒྱུས་འདས་པའི་ཉིན་མིང་གནས་ཚུལ་བཅས་རེད་ཤག་དེ་ནི་ཀ་ཛ་ཀི་སི་ཐན་གྱི་ནང་ལོགས་ཡ་རྒྱ་ནག་གི་ཚོང་ཤུགས་ཆེ་རུ་འགྲོ་བྱས། ད་ད་ལྟའི་རྒྱ་ནག་གི་ཚོང་དང་ཀ་ཛ་ཀི་སི་ཐན་གྱི་ཚོང་འབྲེལ་བར་ཡ་ཌོ་ལར་བི་ལིན་30གི་ཚོང་འགྲོ་བསྡད་ཀྱི་ཡོད་པ། དེ་འདྲའི་གི་ཐོག་ནས་ཀ་ཛ་ཀི་སི་ཐན་གྱི་ད་རྒྱ་མིའི་གནོན་ཤུགས་ལ་ཉན་བྱས་ལས་འགུལ་བ་ལབ་དགོས་རེད། ད་ངོ་རྒོལ་བ་དེ་འདྲ་མི་19ཨ་ནི་ཤིན་ཅང་གི་མི་ད་ཀ་ཛ་ཀི་སི་ཐན་བསྡད་བྱས་རྒྱ་མི་ལ་གྱེན་ལོག་བྱས་ཏེ་རྩིས་སྤྲོད་བྱས་པ་རེད། དེ་ནང་ནས་མི་གཅིག་ད་ལྟའི་ཆ་ནས་ཤེས་རྟོགས་བྱས་པ་བྱས་ན་ལོ་5གི་བཙོན་འཇུག་བྱས་པའི་གནས་ཚུལ་དེ་འདྲའི་བྱུང་ཡོད་རེད། ཀ་ཛ་ཀི་སི་ཐན་གྱི་སྲིད་འཛིན་གྱིས་ནི་ད་ལྟའི་རྒྱ་ནག་མཉམ་དུ་འབྲེལ་བ་ཡག་པོ་བཟོ་དགོས་ཡ་དང་། ཨ་ནི་རྒྱ་ནག་གི་དགོས་པ་གཞི་བཟུང་བྱས་ཁ་ལོ་དགོས་དོན་གཞི་བཟུང་བྱས་བྱས། ཨ་ནི་རྒྱ་ནག་ལ་ད་འདུག་ས་ཁ་གཏད་བྱེད་མཁན་དང་ལས་འགུལ་སྤེལ་མཁན་དེ་ཚོ་རྩིས་སྤྲོད་བྱས་ཡ་དང་དོ་དམ་བྱས་ཡ་ད་དེ་འདྲ་གི་གནས་ཚུལ་བྱུང་བསྡད་ཡོད་པ། དེ་ནི་ད་ལྟའི་རྒྱལ་སྤྱིའི་ཡུ་གུར་ཚོགས་པའི་ཚོགས་གཙོ་གིས་ནས་ད་ད་ལྟའི་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་དངངས་འཚབ་ཀྱི་བཀའ་མོལ་བྱུང་གི་ཡོད་པ། ད་གང་ལྟར་ཛ་དྲག་ནས་མ་འོངས་པ་ནས་ད་ད་ལྟའི་ཁ་ཆེ་གི་མི་རིགས་ཡ་ད་ཉི་ནག་ཤར་བ་རེད་ཟེར་ནས་དེ་འདྲ་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ད་ཁ་སང་ང་ཚོའི་གནས་ཚུལ་གཅིག་གི་ནང་ལོགས་ཡ་ཇ་པན་ཉི་ཧོང་གི་ད་ལྟའི་བདེ་སྲུང་དང་འབྲེལ་བའི་ཐོག་ནས་ད་དམག་དོན་གྱི་ལས་རིམ་ཤུགས་ཆེ་རུ་བཏང་ཡ་བྱས་བྱས་གང་ལྟར་རྒྱབ་ཤ་དཀར་པོ་བཏོན་པའི་གནས་ཚུལ་ཞིག་བཤད་པ་རེད། ད་ཉི་ཧོང་གིས་ཁོ་རང་ཚོ་གི་རྒྱལ་ཁབ་བདེ་འཇགས་ཀྱི་ཆེད་དུ་ཡར་རྒྱས་གཏང་གི་ཡིན་ཟེར་ནས་ད་གང་ལྟར་དམག་དོན་གྱི་ཐོག་ལ་ཤུགས་རྒྱག་ཡ་གི་ལས་གཞི་སྤེལ་གྱི་རྒྱབ་ཤ་དཀར་པོ་བཏོན་འདུག་རྒྱ་མི་གིས་འདི་ལ་མ་དགའ་བ་བྱས་བྱས་ཉི་ཧོང་གི་ད་ལྟའི་ད་དམག་གི་ནུས་ཤུགས་ཤུགས་ཆེར་གཏང་གི་འདུག་འདི་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་བ། ད་འདི་ཉེ་ཆར་དུ་ས་ཉི་ཧོང་གི་བདེ་སྲུང་བློན་ཆེན་གྱིས་བཏོན་པའི་ཡིག་ཆ་འདི་ལ་ནི་ང་ཚོས་ཀྱིས་ངོས་ལེན་བྱེད་ཀྱི་མེད། དེ་འདྲ་བྱས་པ་ན་རྒྱལ་ཁབ་གཉིས་ཀྱི་བར་ཡ་ད་དམག་དོན་གྱི་ཐོག་ནས་འགྲན་རྩོད་ཤུགས་ཆེ་རུ་འགྲོ་བྱས་རྙོག་དྲ་ཆེ་རུ་ཡོང་གི་རེད་ཟེར་བ། གང་ལྟར་ཇ་པན་གྱི་ད་ལྟའི་འདི་ཁོ་རང་ཚོ་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ་ཡར་རྒྱས་གཏང་གི་ཡོད་ཟེར། རྒྱ་ནག་གིས་ད་ཉེ་བའི་ཆར་ན་གོ་ག་ས་ན་དམག་གི་ལས་གཞི་མང་པོ་ཞིག་སྤེལ་བྱས་ཨ་ནི་སྡིགས་ར་སླེབས་ཡོང་གི་འདུག་འདི་ལ་གདོང་ལེན་དང་ནི་ཁ་གཏད་ཀྱི་ཆེད་དུ་བཟོ་གི་ཡོད་ཟེར་ནས་ད་དེ་འདྲ་བཤད་པའི་གནས་ཚུལ་བྱུང་བ་རེད། ད་ནང་བཞིན་ཇ་པན་གྱིས་ད་ད་ལྟའི་གྲུ་གཟིངས་གཏོར་ཡ་anti-ship missiles རེད། ད་ནང་བཞིན་ཡང་མེ་ཤུགས་འཕུར་མདའ་མྱུར་པོ་དང་མགྱོགས་པོ་དེ་འདྲས་བཟོ་གི་ཡོད་པ། ཨ་ནི་ཡང་AI ལབ་དགོས་རེད་བ། མིས་བཟོས་རིག་ནུས་དང་འབྲེལ་བ་མཐུད་བྱས་ཡང་དུས་སུ་འཕྲུལ་ཆས་ ད་དུང་གི་གསར་བ་ཤུགས་ཆེ་རུ་བཟོ་ཡ་དེ་འདྲ་བྱེད་ཀྱི་ཡོད་པའི་གནས་ཚུལ་གཅིག་གི་ཐོག་ནས་ནི་རྒྱ་ནག་གི་ད་ལྟའི་རྒྱལ་ས་པེ་ཅིང་ནས་ད་ཇ་པན་གྱི་བྱ་སྤྱོད་ཚང་མ་ཡང་ནི་ང་ཚོས་གི་མཐའ་གཅིག་ཏུ་དགག་པ་དང་ངོས་ལེན་བྱེད་ཀྱི་ཡོད་ཟེར། ཡང་ཇ་པན་གྱི་ད་ལྟའི་གོ་ལག་ཆ་མང་རུ་བཏང་བ་ཡིན་ན་རྒྱ་ནག་ཁོ་རང་ཚོ་གིས་བཏང་བསྡད་ཀྱི་ཡོད་པ་རེད་པ། ཡང་རྒྱ་ནག་ཁོ་རང་ཚོ་གིས་བཏང་བསྡད་ཀྱི་དེ་ལ་ང་ཚོས་བཏང་ཡ་དེ་ནི་རྒྱལ་ཁབ་ཀྱི་བདེ་འཇགས་དང་ནི་སྲུང་སྐྱོབ་ཀྱི་ཆེད་དུ་ཡིན་ཟེར་ནས་ད་ཡང་དེ་འདྲའི་འགྲེལ་བཤད་བརྒྱབ་བསྡད་པའི་གནས་ཚུལ་བཅས་རེད་ཤག་གང་ལྟར་རྒྱ་ནག་གིས་བཤད་བྱས་ཐའེ་ཝན་གྱི་གནས་སྟངས་དང་འབྲེལ་བའི་ཐོག་ནས་གནས་ཚུལ་རང་འཇགས་བསྡད་ཡོད་ཟེར་བ། ཕྱི་ལོགས་རྒྱལ་ཁབ་དེ་འདྲ་གིས་དེའི་ནང་ལོགས་ཡ་ཇུས་གཏོགས་བྱས་པ་ཡིན་ན་རྩ་བ་ནས་འགྲིག་གི་མ་རེད་ཟེར་ནས་སྐྱོན་བརྗོད་བྱས་བསྡད་པ་དང་། ད་གང་ལྟར་ད་ལྟའི་ཇ་པན་དང་ཉི་ཧོང་གཅིག་རེད་པ། ད་རྒྱ་ནག་དང་ཁོང་གཉིས་བར་ཡ་ད་ལྟའི་གོ་ལག་ཆ་བཟོ་ཡ་གི་ཐོག་ནས་ད་གཉིས་ཀ་གི་དཔུང་སྒྲིག་བྱེད་བྱ་ལ་འོ་རེད་འགྲན་བསྡུར་བྱས་བྱས་ད་དེའི་གི་ཕན་ཚུན་ཡ་དཀའ་ངལ་འཕྲད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཡང་བསྐྱར་རྒྱ་ནག་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ཁ་སང་དུ་རེས་གཟའ་ལྷག་པ་ཡ་ཐའེ་ཝན་གྱི་ནང་ལོགས་ཡ་སྦྱོང་བརྡར་ཆེན་པོ་ཅིག་ལ་འོ་རེད་ཚོད་ལྟ་ཆེན་པོ་ཞིག་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་དེའི་གཙོ་བོ་ཐའེ་ཝན་གྱི་ཐོག་ལ་རྒྱ་ནག་གིས་གློ་བུར་དུ་དམག་བརྒྱབ་པ་ཡིན་ན། དེའི་སྐབས་སུ་ནི་ད་ལྟའི་ཐའེ་ཝན་གྱི་འགོ་ཁྲིད་རྣམ་པ་སྲུང་སྐྱོབ་ག་འདྲ་བྱེད་དགོས་ཀྱི་ཡོད་མེད། ཨ་ནི་དམག་བརྒྱབ་པའི་རིང་ལ་མུ་མཐུད་ནས་ད་གཞུང་གི་ལས་ཀ་དེ་ག་འདྲས་འགྲོ་ཐུབ་པ་བྱེད་དགོས་ཀྱི་ཡོད་མེད་དེ་འདྲའི་གི་སྦྱོང་བརྡར་ཅིག་བྱས་བྱས། གང་ལྟར་ཐའེ་ཝན་གྱི་སྲིད་འཛིན་གཙོས་པའི་འགོ་ཁྲིད་ཁག་ཅིག་ཨ་ནི་ལས་ཁུངས་ནས་མར་མྱུར་དུ་ཨ་ནི་ས་ཆ་འོག་ལ་ཁྲིད་བྱས། ཨ་ནི་འོག་ནས་མར་དོང་ཞིབ་ལ་ཁྲིད་བྱས། ད་དབྱིན་ཇི་ཐོག་ནས་ཨན་ཌར་གྷ་རའུན་ཌི་རེད་དོ། དེ་འདྲའི་གི་འོག་ལ་ཁྲིད་བྱས། ཨ་ནི་ཕ་གི་ལ་འདུག་སེ་ཡར་མར་ཚོད་ལྟ་བྱས་ནས་ད་ཁ་ལོ་ཏག་ཏག་འགྲོ་ཐུབ་ཀྱི་འདུག་གས་མི་འདུག་གས་རེད་དེ་མི་འདུག་དེ་འདྲ་སྦྱོང་བརྡར་བྱས་ཤོར་བ། ད་སྔོན་མ་ང་ལས་ཀ་བྱེད་ས་ཀམ་པ་ནི་ལ་ཡིན་ན་ཅིག་ཟླ་བ་4་རེའི་མཚམས་རེ་རེད། ད་དེ་འདྲ་ཅིག་ལ་དེ་མེ་འབར་བས་ན་གློག་དེ་ཀྲིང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 ་སྐད་ཅིག་རྒྱབ་ཀྱི་འདུག་བ། ད་དེ་འདྲའི་གི་སྐད་དེ་ཧོབ་སྟེ་ནས་ཁོ་རང་ཚོ་བཏང་ཡོང་གི་རེད། ད་ཡང་མེ་འབར་ཡོད་མ་རེད། ད་ལས་བྱེད་ཚང་མ་འདུག་སེ་གློག་སྐས་ཐོག་ནས་འགྲོ་མ་ཆོག་པ་བྱས་བྱས། ཨ་ནི་ཕྱོགས་གཉིས་ནས་ད་ལྟ་ཕ་ཡར་ཨེག་ཛིཊ་ལབ་འདུག་ད་བྲོས་ས། ཨ་ནི་དེ་ལ་ཅིག་ཡང་རྒྱུག་ཤར་གློད་ཡ་མ་ཡིན་པ། ག་ལེ་ཕྱིན་ནི་མ་ཡིན་པ། ཨ་ནི་ཅིག་ཁ་ལོ་ད་སྦྱོང་བརྡར་འདྲ་བོ་ཅིག་སྤྲད་བསྡད་ཀྱི་རེད། ད་དེའི་གང་ཡིན་ཟེར་ན་མཇུག་མ་ཧོ་གློ་བུར་དུ་དཀའ་ངལ་ཞིག་འཕྲད་པ་ཡིན་ན་དེའི་སྐབས་སུ་ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་མེད་ལབ་ཞོར། ད་སྔོན་མ་ཡིན་ན་རྡ་རམ་ས་ལ་བ་ཅིག་ལ་ཡང་ཅིག་གཙུག་ལག་ཁང་དང་དེའི་ཉེ་འཁོར་དུ་བ་ཡང་ཅིག་འཇིགས་སྐུལ་རིང་ལུགས་པའི་གི་ད་བྱ་སྤྱོད་འདྲ་བོ་སྤེལ་བ་ཡིན་ན་ག་འདྲ་བྱེད་དགོས་སྦྱོང་བརྡར་བྱས་སོ། ད་འདི་ད་ང་ཚོ་ད་དམའ་རིམ་འདྲ་བོ་རེད་བ། ད་ད་ལྟའི་ཐའེ་ཝན་གྱི་སྲིད་འཛིན་ཁོ་རང་མར་བྲོས་དགོས་ཡ་གི་དེ་འདྲའི་གི་སྦྱོང་བརྡར་བྱས་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་བོད་དང་ཨ་རུ་ན་ཅལ་གྱི་ས་མཚམས་ཡ་ད་རྒྱ་དཀར་ནག་གཉིས་ཀྱིས་གདོང་ཐུག་བརྒྱབ་བསྡད་ཀྱི་ཡོད་རེད། བྱས་ཙང་གི་ད་ད་ལྟའི་ཨ་རུ་ན་ཅལ་གྱི་ས་ཆ་མང་པོ་ཅིག་ལ་རྒྱ་མི་གི་མིང་འདྲ་མིན་བཏགས་བྱས། ད་ཁོ་རང་ཚོ་གི་མིང་བཏགས་བྱས་ནས་ས་བཀྲའི་ནང་ལ་བཀོད་བྱས་འདུག་འགྱུར་བ་བཏང་བསྡད་ཀྱི་ཡོད་པ། ད་གང་ལྟར་ཡི་གེ་རྡོ་རེ་རེ་ནས་ཡར་བརྩིགས་བྱས་རེད་བ། རྒྱ་མི་གིས་ལབ་ན་ད་ཨ་རུ་ན་ཅལ་དེ་བོད་ལྷོ་ཕྱོགས་རེད་ལབ་ནས་ད་ཁོ་རང་ཚོ་གིས་དེ་འདྲ་རྩོད་གཞི་བྱེད་ཀྱི་ཡོད་པ་འདྲ། ད་འདི་བྱེད་ཡོང་པའི་སྐབས་སུ་ད་ཁ་སང་རྒྱ་གར་གྱི་གཞུང་འབྲེལ་ས་བཀྲའི་ཐོག་ལ་ཨ་ནི་ད་ཕ་གིའི་ས་ཆ་དེ་ཚོ་གཅིག་ལུང་པ་གི་ཡུལ་མི་རེ་གི་མིང་འདྲ་མི་འདྲ་རེ་བཏགས་འགྲོ་བསྡད་ཀྱི་རེད་བ། གྲོང་གསེབ་དེ་ཚོ་ཡིན་ན། ཨ་ནི་དེ་བྱེད་དུས་ད་ཅིག་གཏན་འཁེལ་གྱི་མིང་བཟོས་བྱས། ཨ་ནི་ད་ལྟའི་ཨ་རུ་ན་ཅལ་ནང་ལོགས་ཀྱི་ས་ཚུགས་ཁག་ཅིག་རི་ཆུ་ལུང་པ་ལ་ད་དེ་འདྲ་འདྲ་མི་འདྲ་བྱས་ནས་མི་ཅིག་ཁ་ལོ་མིང་27་གསར་བཟོ་བྱས་ནས་ལབ་དགོས་རེད། ད་ཡོད་བསྡད་པའི་ནང་ལོགས་གཏན་འཁེལ་བྱས། ས་ཆ་ཁ་ཤས་ལ་ན་དེའི་གྲོང་གསེབ་དེ་གི་མིང་གཅིག་ལབ་ཀྱི་རེད། ཕར་ཕྱོགས་གྲོང་གསེབ་དེའི་མིང་གཞན་པ་ཞིག་ལབ་བསྡད་ཀྱི་འདུག་ད་དེ་འདྲ་མ་ཡིན་པའི་ཐོག་ནས་ནི་ས་བཀྲའི་ཐོག་ལ་མིང་གཅིག་མཚུངས་ཀྱི་བཀོད་བྱས། ས་ཆ་27་ཡ་ད་གང་ལྟར་ཆུ་ལ་བཏགས་ཡོད་ན་རེད། རི་ལ་བཏགས་ཡོད་ན་རེད། ལ་ལ་བཏགས་ཡོད་ན་རེད། གྲོང་པ་ལ་བཏགས་ཡོད་ན་གང་ལྟར་མིང་27་གཏན་འཁེལ་བཟོས་བྱས་ནི་རྒྱ་གར་ས་བཀྲའི་ནང་བཀོད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་དེ་གཙོ་བོ་རྒྱ་མི་གིས་ཕར་ཕྱོགས་ས་ནས་མིང་འདྲ་མི་འདྲ་བཏགས་བསྡད་ཀྱི་ཡོད་པ་ཡིན་ཙང་དེ་ལ་ཅིག་ལན་འདེབས་ཀྱི་ལབ་དགོས་རེད། ད་གང་ལྟར་ཁ་གཏད་ཀྱི་རྣམ་པ་ཅིག་ཆགས་ཀྱི་ཡོད་པ་འདྲ། དེ་ནི་རྒྱ་ནག་གིས་ད་ལྟའི་རྒྱ་གར་གྱི་ཚོང་ལས་པ་ཅིག་ཨེག་ཛི་ཀིའུ་ཊིབ་ལབ་དགོས་རེད། མགོ་མཐོ་ཤོས་དེ་ཚོ་ཡ་ནི་ཐོངས་མཆན་སྤྲད་ཀྱི་བརྒྱ་ཆ་མར་ཆག་ཡོད་པའི་གནས་ཚུལ་བཅས་རེད། གང་ལྟར་ད་རྒྱ་ནག་གིས་རྒྱ་གར་གྱི་ད་ཅིག་བཟོ་གྲྭ་མི་བྱེད་ན་སྦྱིན་བདག་གཙོ་བོ་མར་འགྲོ་བས་ན་ཁོ་རང་གི་འདོད་པ་གཞིར་བཟུང་བྱས་ནས་ཅ་ལག་མངགས་ཐུབ་ཀྱི་རེད་བ། ད་སྦྱིན་བདག་གིས་ཅིག་བཟོ་གྲྭའི་ལས་ཀ་བྱེད་མཁན་མི་ཞིག་བཏང་བས་ན་ད་སྦྱིན་བདག་ལ་སྐད་ཆ་དྲིས་ཏེ་ཉོ་ག་མ་ཉོ་ག་རྒྱུ་ཆ་དེ་འདྲ་རེད་ཤག་རེད་རེད་ཤག་མེད་རེད་མང་པོ་བཤད་དེ་དགོས་ཀྱི་རེད། ད་དེ་འདྲ་བྱེད་དུས་འགོ་གཙོ་བ་གཙོ་བོ་དེ་ཚོ་མ་བཏང་བྱས་ནས་འོག་མ་དེ་ཚོ་བཏང་། ད་གང་དེ་འདྲའི་གི་ཡང་ལས་གཞི་ཅིག་སྤེལ་བསྡད་ཀྱི་འདུག་རྩ་བའི་ད་ལྟ་ཡིན་ན་ད་རྒྱ་གར་གྱི་ ནང་ལོགས་ཡ་ད་རྒྱ་གར་ཁོ་རང་ཚོ་གིས་མང་པོ་བཟོ་གི་ཡོད་རེད། དེ་ནས་ད་བཟོས་པ་ཡིན་ན་འདི་བཟོ་ཡ་དེ་གི་ཆ་རྐྱེན་དང་མཐུན་རྐྱེན་འདྲ་བོ་མང་པོ་ཅིག་རྒྱ་ནག་ལ་རེ་བ་བརྒྱབ་སྟེ་དགོས་ཀྱི་ཡོད་པ། ད་རྒྱ་གར་གྱིས་ཅ་ལག་ག་རེ་བཟོས་པ་ནི་འདི་གི་50%་རྒྱ་ནག་གི་ཐོན་ཁུངས་ལ་རེ་བ་བརྒྱབ་སྟེ་དགོས་ཀྱི་ཡོད་པ་དེ་འདྲ་གི་གནས་སྟངས་ཅིག་རེད་དེ་ཤག་དེ་ནི་རྒྱ་ནག་གི་བདེ་སྲུང་བློན་ཆེན་གྱི་མགྲིན་ཚབ་པས་ཀྱི་ཁ་སང་རེས་གཟའ་པ་སངས་ཡ་ད་ཇ་པན་ལ་སྐྱོན་བརྗོད་བྱས་པ་རེད། དེའི་མཉམ་དུ་ད་ལྟའི་ཕི་ལི་པིན་སི་ལ་ནི་ཕི་ལི་པིན་སི་གི་ད་ལྟའི་ཕ་གི་ད་ཕི་ལི་པིན་སི་དང་རྒྱ་ནག་གཉིས་ཡང་ད་ལྟ་ཧང་ཡུང་ཏའོ་ལ་ད་མཚོ་གླིང་ཅིག་རྩོད་བསྡད་ཀྱི་ཡོད་པ་རེད། འདི་གི་ཉེ་འགྲམ་ཡ་ད་ལས་གཞི་འདྲ་མི་འདྲ་སྤེལ་མཚམས་འཇོག་བྱེད་དགོས་ཀྱི་ཡོད་ཟེར་བ། ད་ཡང་ཕི་ལི་པིན་སི་ཁོང་ཚོས་ཕར་སྡིགས་ར་བཏང་ཐུབ་ཀྱི་འདུག་བ། དེ་མ་བྱས་པ་ཡིན་ན་ཨ་ནི་ང་ཚོས་ཀྱི་བརྡ་ལན་དྲག་པོ་སློག་གི་ཡིན་ཟེར་བ། ཨ་ནི་ཁྱེད་རང་ཚོས་ཀྱི་དེ་ད་ལྟ་ལྷོ་རྒྱ་ནག་རྒྱ་མཚོའི་གི་ཧང་ཡུང་ཏའོ་ལ་དེ་འགྲམ་ལ་འདྲ་མི་འདྲ་བྱས་མ་ཡོང་ཟེར། དེ་ང་ཚོ་ལ་ཨ་ནི་རྒྱ་ནག་ཡ་ལོ་རྒྱུས་ལྡན་པའི་ཐོག་ནས་ད་བསྡད་པ་རེད། ང་ཚོས་ཀྱི་ཕ་གི་ག་རེ་བྱས་པ་དེ། ཞི་བའི་གི་ཐོག་ནས་དམག་སྦྱོང་བྱེད་ཀྱི་ཡོད་ཟེར་བ་ནི་ཁྱེད་རང་ཚོ་གིས་དེ་ལ་གང་ཡང་བྱེད་ཆོག་གི་མ་རེད་ཟེར་ནས་ད་གང་ལྟར་ཁ་ཧམ་པ་བྱེད་ཆོག་མ་འདུག་བྱས་ནས་སྐད་ཆ་བཤད་བསྡད་ཆོག་དེ་འདྲ་གི་གནས་སྟངས་བཅས་རེད་དེ་ཤག་རྗེས་ཀྱི་གནས་ཚུལ་ཅི་འདྲ་མི་འདྲ་ཁག་ཅིག་ཞུས་པ་ཡིན་ན། ད་ཁ་སང་འདུག་ས་རེས་གཟའ་པ་སངས་ཡ་སའུ་ཏི་ཨ་རེ་བི་ཡ། པ་ཀི་སི་ཐན། ཏུར་ཀི་གསུམ་གྱི་སུམ་ཚུགས་ཀྱི་བདེ་འཇགས་གན་རྒྱ་བཞག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་Trial Defense Agreement་ལབ་ཀྱི་འདུག་ད་འདི་གཙོ་བོ་ཁོ་རང་ཚོ་གི་ད་ལྟའི་ད་འཛམ་བུ་གླིང་གི་ཞི་འཇགས་མང་པོ་ཅིག་ལ་བལྟས་བྱས་ནས་བདེ་འཇགས་ཀྱི་འདུག་མ་འོངས་པའི་བདེ་འཇགས་ཀྱི་ཆེད་དུ་གན་རྒྱ་བཞག་ཡོད་པ་དང་ནས་ད་ལྟའི་ནུབ་ཨེ་ཤི་ཡ་གི་ནང་ལོགས་ཡ་ད་དམག་འཁྲུག་ཆེན་པོ་ཡོང་ཡ་གི་ཉེན་ཁ་ཡོད་བསྡད་པ་ཡིན་ཙང་འདི་ལ་བལྟས་ནས་བཞག་པའི་གནས་ཚུལ་བཅས་ཆགས་བསྡད་ཀྱི་འདུག་དེའི་སྐབས་སུ་མཚན་བཀོད་པ་ནི་ད་ལྟའི་སའུ་ཏི་ཨ་རེ་བི་ཡ་གི་རྒྱལ་སྲས་མོ་ཧམ་མད་བིན་སལ་ལམ་དང་ཏུར་ཀི་གི་སྲིད་འཛིན་རི་ཧེབ་ཨེར་གོན། པ་ཀི་སི་ཐན་གྱི་སྲིད་བློན་ཤ་བཱཛ་ཤི་རི་བཅས་བྱས་འདུག་བཞག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ད་ལྟའི་ཨ་རི་དང་ཨི་རན་གྱི་དམག་རྒྱབ་བྱས་ད་ད་ལྟའི་ཟླ་བ་ཁ་ཤས་ཕྱིན་པ་རེད་དེ། ཨི་རན་ད་དུང་ཡིན་ན་ད་ཨ་རི་གི་འོག་ལ་མགོ་སྒུར་གྱི་མེད་པ། གང་ལྟར་ཁ་སྔོན་ཨི་ཟི་རེལ་གྱི་བཤད་སྲོལ་གཅིག་གི་ནང་ལོགས་ཡ་ཨི་རན་གྱི་ད་ཕ་གིའི་སྲུང་སྐྱོབ་ཀྱི་རུ་ཁག་གི་དམག་ས་ཚང་མ་གཏོར་སྐྱོན་བཏང་བའི་80%་བཏང་བའི་འདི་ད་དུང་ཡིན་ན་མུ་མཐུད་ནས་ཁོ་ཚོ་དེ་ནས་ཡ་ཁ་ལོར་ད་ཡར་ལངས་ཐུབ་ཀྱི་འདུག་ལབ་དུས་ད་འདི་གི་རྒྱབ་ལོགས་ཡ་ལྐོག་ནས་འདུག་བདེ་སྲུང་གི་ཐོག་ནས་ལག་ཆ་སྤྲད་མཁན་དེ་རྒྱ་ནག་དང་ར་ཤི་ཡ་རེད་ཤག་ཟེར་བ། གང་ལྟར་ཁོ་ཚོ་གིས་ད་ལྟའི་ཨ་རི་གི་གནམ་དམག་གི་མེ་ཤུགས་འཕུར་མདའ་གཏོར་ཡས་ཀྱི་ལག་ཆ་དེ་འོག་ནས་སྤྲད་ཀྱི་འདུག་ཟེར་ནས་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ཁོ་རང་ཚོ་གིས་བཤད་བྱས་བྱས་ན་ད་ད་ལྟ་རྒྱ་མི་གིས་བཟོས་བཞག་པའི་དཔུང་པ་སྒང་ལ་འཁྱེར་བྱས་ནས་མེ་ཤུགས་འཕུར་མདའ་གཏོར་ཡས་ཀྱི་དེ་འདྲས་སྤྲད་པའི་གནས་ཚུལ་སྔོན་ཐོན་པ་རེད་བ། ད་འདི་དང་འབྲེལ་བའི་ཐོག་ནས་ད་ལྟའི་འདི་ནང་བཤད་བྱས་བྱས་ན་རྒྱ་ནག་གིས་བཟོས་བཞག་པའི་QW12་ལབ་ཅིག་དང་FN-16་གི་ལག་ཆ་དེ་སྤྲད་བསྡད་ཀྱི་ཡོད་པ་རེད། ད་ནང་བཞིན་ར་ཤི་ཡ་གིས་བཟོས་བཞག་པའི་9K33་རོ་ད་9K33་གི་ལག་ཆ་སྤྲད་ཀྱི་ཡོད་པ་རེད་ཟེར་ནས་དེ་འདྲ་གི་གནས་ཚུལ་བཅས་ཐོན་བསྡད་ཀྱི་འདུག་དེ་ནི་ཉེ་ཆར་ཨ་རི་གི་གྲོས་ཚོགས་ནང་ལོགས་ཡ་ད་ད་ལྟའི་ཨ་རི་གི་གྲོས་ཚོགས་འཐུས་མི་གཅིག་འདས་གྲོངས་སུ་ཕྱིན་པ་རེད། ད་ང་ཁོ་རང་མིང་དྲན་པ་བརྗེད་ཤག་གང་ལྟར་ཁོ་རང་ཚོ་གི་གྲོས་འཆར་འཁྱེར་ཡོང་ཡ་དེ་ར་ཤི་ཡ་ལ་དཔལ་འབྱོར་གྱི་གནོན་ཤུགས་སྤྲད་ཆེད་དུ་ར་ཤི་ཡ་གི་སྣུམ་རྒྱལ་ཁབ་སུ་གིས་ཉོས་པ་ན་དེ་ལ་ནི་སྒོ་ཁྲལ་500%་སྤར་ཡ་གི་དེ་འདྲ་གི་གནས་ཚུལ་བཞག་པ་རེད་བ། ད་དེ་གྲོས་ཚོགས་འོག་མའི་ནང་ལ་འགྲོ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་འགྲོ་བ་མ་ཚད། ར་ཤི་ཡ་དང་ཚོང་འབྲེལ་བྱེད་མཁན་གྱི་རྒྱལ་ཁབ་དེ་ཚོ་གི་ཚོང་ཨ་རི་ལ་ལེན་པ་ཡིན་ན་ཨ་ནི་ཨ་རིའི་སྲིད་འཛིན་ཀྲམ་གྱི་སྐུ་དབང་གི་ཐོག་ནས་100%་ཨ་ནི་སྒོ་ཁྲལ་སྤར་ཆོག་ཡ་གི་ཆོག་མཆན་ལབ་རེད། ད་གང་ལྟར་ཐོབ་ཐང་སྤྲད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ད་ལྟའི་ཆ་ནས་ར་ཤི་ཡ་གི་སྣུམ་དང་གེ་སི་ཉོ་མཁན་ཤུགས་ཆེ་ཤོས་དེ་རྒྱ་ནག་དང་རྒྱ་གར་གཉིས་ཆགས་བསྡད་ཀྱི་ཡོད་པ་དེ་འདྲ་གི་ཡང་གནས་ཚུལ་བཅས་རེད། ད་གང་ལྟར་ཁོ་རང་ཚོ་གི་དམིགས་ཡུལ་གཙོ་བོ་དེ་ར་ཤི་ཡ་གི་དཔལ་འབྱོར་དཀའ་ངལ་བཟོས་པའི་ཐོག་ནས་ར་ཤི་ཡ་གིས་ཡུཀ་རེན་ཐོག་ལ་དམག་རྒྱག་ཡ་དེ་ཕྱིར་འཐེན་དང་མཚམས་འཇོག་ཡོང་ཡ་གི་རེ་བ་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་སྟབས་མ་ལེགས་པའི་གནས་ཚུལ་གཅིག་ཡ་ད་ཉེ་ཆར་འདུག་ས་ཐའི་ལེན་ནང་ལོགས་ཡ་སྤུ་གུ་གཅིག་གིས་མོ་ཊ་བཏང་བྱས་ཡང་དགེ་འདུན་པ་མང་པོ་ཅིག་བསད་པའི་གནས་ཚུལ་བྱུང་བ་རེད་བ། ད་ཁ་སང་འདུག་ས་སྤུ་གུ་ལོ་14་བྱས་པ་ཅིག་གིས་མེ་མདའ་འཁྱེར་ཡོང་བྱས་ནི་ཁོ་རང་གི་སྤོ་ལགས་དང་རྨོ་ལགས་མེ་མདའ་བརྒྱབ་ནས་བསད། འདི་རྗེས་ལ་སློབ་གྲྭ་ལ་མེ་མདའ་འཁྱེར་ནས་ཡོང་བྱས་ནི་དགེ་རྒན་ལ་མེ་མདའ་བརྒྱབ་བྱས་དགེ་རྒན་ལྔ་བསད་ཡོད་པ་དང་། ད་ད་ལྟའི་མེ་མདའ་ཕོག་བསྡད་པའི་མི་40་སྐོར་ཅིག་ལ་རྨས་སྐྱོན་ཡང་ཕོག་ཡོད། མི་30་ལ་རྨས་སྐྱོན་ཕོག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ད་ཁོ་རང་གིས་མེ་མདའ་གཞུ་ཡ་དེ་མང་ཆེ་དགེ་རྒན་ལ་གཞུས་ཡོད་པ་ད་དེ་འདྲ་གི་ཚོད་དཔག་ཅིག་བྱས་བསྡད་ཀྱི་ཡོད་པ་དང་། ད་ད་ལྟའི་ཐའི་ལེན་གྱི་སྲིད་བློན་གྱིས་བཤད་བྱས་པ་བྱས་ན་ད་འདི་ཚོ་ཚང་མའི་རྒྱབ་ལྗོངས་དེ་ད་སྤུ་གུ་ལ་ང་ཚོའི་སེམས་ཁམས་ཀྱི་གནོན་ཤུགས་ལབ་དགོས་རེད་པས། སི་ཊེ་རེ་སི་ལབ་ཀྱི་འདུག་ད་དེ་འདྲའི་གི་ཆགས་པ་རེད་ཟེར་བཤད་བསྡད་ཀྱི་ཡོད་པ་འདྲ། ཨ་ནི་སྤུ་གུ་ཁོ་རང་གི་གྲོགས་པོའི་གི་བཤད་བྱས་པ་བྱས་ན། སྤུ་གུ་གི་སྤོ་ལགས་རྨོ་ལགས་ཀྱིས་ནི་ཁོ་རང་ལ་ཡི་གེ་ཞེ་པོ་ཅིག་སྦྱང་བཅུག་བྱས། ད་གང་ལྟར་ང་ཚོ་ཡི་གེ་སྦྱང་མི་འདུག་ལབ་ནས་དེ་བྱས། ད་གང་ལྟར་ལྕགས་སྲིན་པོ་བཟོ་ཡ་བྱུང་གི་འདུག་བ། དེ་འདྲས་ཀྱི་གནོན་ཤུགས་དེ་ཞེ་པོ་ཅིག་ཡོད་རེད་ལབ་ནས་དེ་འདྲས་ཀྱི་སྐད་ཆ་ཅིག་བྱུང་ཡོད་པ་རེད། ད་ཁོ་སྤུ་གུ་གི་སོ་སོའི་སྤོ་ལགས་རྨོ་ལགས་བསད་རེད་ལབ་ན་ད་དེ་དེ་འདྲ་བོ་འདྲ་བོ་ཡོད་བསྡད་པ་དེ་འདྲ་གི་གནས་ཚུལ་ཅིག་རེད། གང་ལྟར་ཁོ་རང་གི་མེ་མདའ་མདེའུ་28རྒྱག་ཡོད་པ་དང་། ད་འདོད་ཇོ་ལགས་ནང་ལ་མདེའུ་32འཁྱེར་བསྡད་ཡོད་པ་ད་དེ་འདྲ་གཅིག་བཤད་དེ། གང་ལྟར་མེ་མདའ་གི་བདག་པོ་དངོས་གནས་དེ་སྤོ་ལགས་ཆགས་བསྡད་ཡོད་དོ། ད་སྤོ་ལགས་ཀྱིས་ནམ་རྒྱུན་སྤུ་གུ་མདུན་ལ་མེ་མདའ་སྟོན་འདྲ་མི་འདྲ་བྱེད་ཀྱི་ཡོད་ཀྱི་རེད་བ། བྱས་ཙང་ང་ཚོ་ཡང་ཁ་ཤས་ཕ་མ་དེ་ཚོ་བདེ་འཇགས་ཀྱི་ཆེད་དུ་མེ་མདའ་ཉར་གྱི་ཡོད་ན་སོ་སོ་གི་ལོ་ཚོད་མ་ཟིན་པའི་སྤུ་གུ་མདུན་ལ་ཅིག་བཟའ་ཚང་རྩད་རྒྱག་ཡིན་ན་རེད། ཡང་ནང་གི་དཔེ་ཆ་དེ་ཚོ་སྤུ་གུ་མདུན་ལ་གྲངས་ཀ་བརྩིས་ནས་ཞེ་པོ་ཕྱུག་མདོག་བྱེད་ཡ་ཅིག་རེད་བ། འདི་ཚོ་རེད། ཡང་ཅིག་གོ་ལག་ཆ་སྟོན་ཡ་ད་འདི་ཚོ་ཏོག་ཙམ་རུང་གི་མ་རེད་ལབ་ཀྱི་འདུག་ད་སྤུ་གུ་གིས་ལམ་སང་ངའི་པཱ་ལགས་མ་ད་དཔེ་ཆ་ཡོད་ཡོད་རེད། དགོང་དག་རྟག་པར་ཅོག་ཙེ་སྒང་བཞག་རྩིས་བསྡད་འདུག་བསམ་ན་ཡང་སྤུ་གུ་གི་ཁ་ལོ་ལྷོད་ཡངས་ཤོར་ཡ་ཅིག་རེད་བ། སྤུ་གུ་སྒེར་གྱི་དཀའ་ལས་མ་བརྒྱབ་བྱས། ཡང་མེ་མདའ་ད་དེ་འདྲ་སྟོན་བདེ་འཇགས་ཀྱི་ཞུ་ཡ་རེད་ལབ་ན་སྤུ་གུ་ཞུ་ཡོང་ཡ་ཅིག་དེང་སང་ད་སྤུ་གུ་རྩེད་མོ་འདྲ་མི་འདྲ་རྩེ་གི་ཡོད་རེད་བ། མེ་མདའ་ཞུ་ཡ་དེ་འདྲ། ད་དེ་འདྲ་གི་རེད། ཡང་ཕ་མའི་མདུན་ལ་སྤུ་གུ་རྩད་བརྒྱབ་ན་ཡང་སྤུ་གུ་ཁ་ཤས་སེམས་ནང་ན་ཚ་ཞེ་པོ་བཟོ་གི་ཡོད་པ་རེད། ཡང་སྤུ་གུ་ཁ་ཤས་ཕ་མ་རྩད་བརྒྱབ་ན་ཡང་འགྲིག་གི་ཡོད་ན་ད་སྤུ་གུ་གིས་ཕ་མ་ལ་སྨད་ལྟ་བ་རེད་བ། འགྲིག་གི་ཡོད་ན་ང་ཡི་རྩད་བརྒྱབ་ན་འགྲིག་གི་རེད་བསམ་འཛིན་གྲྭ་ལ་འགྲོ་ནས་སྤུ་གུ་མཉམ་རྩད་བརྒྱབ་བསྡད་ཆོག་དེ་འདྲའི་ཡོང་གི་རེད། ད་དེ་འདྲའི་གནས་ཚུལ་དེ་འདྲ་བཤད་འདུག་བ། ངས་ད་ཤེས་ཀྱི་མེད། ད་ཉམས་མྱོང་ཁྱད་ཡོད་མ་རེད། ད་དེ་ན་དེ་འདྲ་གཅིག་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ཁ་སང་དུ་བསྐྱར་དུ་མཚན་རྟགས་བཀོད་བྱས། ཨ་རི་ལ་སྐྱེས་པ་ཡིན་ན་ཨ་རིའི་མི་སེར་རག་གི་མེད་པ་འདི་སྒང་ལ་མཚན་རྟགས་བཀོད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཁ་སང་སྔོན་མ་གཅིག་བཀོད་བྱས་ཨ་རིའི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་དེ་ཕྱིར་འཐེན་བྱས་པ་ལ་འོ་དེ་ཁྲིམས་ཀྱི་གཞི་བཟུང་བྱས་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་བྱས་དེ་བྱས་པ་རེད་དེ། སྲིད་འཛིན་ཀྲམ་གྱིས་ཡང་བསྐྱར་དེ་བྱེད་ཀྱི་ཡོད་པ་བྱས་པ་མ་ཟད། དེ་ལ་birth tourism ལབ་ར། ད་སྤུ་གུ་སྐྱེ་གི་ཆེད་དུ་ཡུལ་སྐོར་བ་དེ་ཚོ་ཡོང་ཆོག་གི་མ་རེད། གང་ལྟར་ཁ་ཤས་རྐང་བཙུགས་ནས་ཨ་རི་ལ་སྤུ་གུ་སྐྱེ་ག་ཡོང་། སྤུ་གུ་དེ་ཕ་གི་མི་སེར་ཆགས། སྤུ་གུ་མི་སེར་ཆགས་ཚར་ན་ཕ་མ་མི་སེར་བཟོ་ཡ་ད་དེ་འདྲ་ག་རེ་ཡོད་གི་ན། ད་དེ་ཨ་རི་གི་ཁྲིམས་ནང་ཏག་ཏག་བསྡད་ཀྱི་མི་འདུག་ལབ་བྱས་སྐྱོན་བརྗོད་བྱས་བསྡད་པ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཡང་ཕྱི་རྒྱལ་གྱི་ཅིག་གཞུང་ཚབ་ཁག་རེད། ཡང་ལས་ཀ་བྱེད་མཁན་ཡོང་མཁན་མང་པོ་ཡོད་ར། ཕ་ཨ་རིའི་ལས་ཀ་བྱེད་ནི་ཨ་རི་ལ་སྤུ་གུ་སྐྱེ་དེ་འདྲ་གི་ཡང་དེ་ཚོ་ཡང་ཁ་ལོ་ད་དེ་ཨ་རིའི་མི་སེར་རག་གི་མེད་པ། ད་གང་ལྟར་དེ་འདྲ་གི་གན་རྒྱ་བསྐྱར་དུ་བཞག་བསྡད་ཀྱི་ཡོད་པ། ད་ད་ལྟའི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཁྲིམས་རྩོད་པའི་གི་ད་ཕྱོགས་གཉིས་ཀ་ནས་ནི་ད་དེ་གཅིག་གིས་ད་ཆོག་པ་དང་གཅིག་གིས་མ་ཆོག་པ་སྒྲུབ་ཀྱི་རེད། དེ་འདྲ་གི་ལས་གཞི་ཤུགས་ཆེན་པོ་འགྲོ་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གོ་ལའི་ཆབ་སྲིད་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ད་ལྟའི་འཛམ་གླིང་དམག་འཁྲུག་ཆེ་ཁག་གཉིས། ཨ་རི་དང་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས། ད་ཁ་སང་ཨ་རི་གི་དམག་གི་སྤྱི་ཁྱབ་འགན་འཛིན་པ། Joint Chief General དམག་སྤྱི་ཌན་ཁོ་ནི་ལགས་ཁོ་རང་གིས་ད་ལྟའི་ཨ་རིའི་སྲིད་འཛིན་ཀྲམ་གྱི་དབུས་ཀྱི་ཡ་གི་བཀའ་ཤག་ལ་ཡ་སྙན་སེང་ཞུས་བྱས། ད་ད་ལྟའི་ཨ་རི་དང་ཨི་རན་གྱི་དམག་དེ་མཚམས་འཇོག་ལབ་དགོས་རེད། གཡོལ་ཐབས་བྱེད་མ་ཐུབ་པ་ཡིན་ན། ནི་དེའི་གནས་སྟངས་དེ་ཛ་དྲག་ལ་ཆགས་ཡ་གི་ཉེན་ཁ་ཡོད་པའི་གནས་ཚུལ་གཅིག་སྲིད་འཛིན་ཀྲམ་གྱི་ལས་བྱེད་ཁག་ཅིག་ལ་དུ་སྙན་སེང་ཞུས་པ་ལབ་དགོས་རེད། འགྲེལ་བཤད་བརྒྱབ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་གནས་ཚུལ་དེ་ཁོ་རང་ཚོ་གིས་བཤད་བྱས་ན། ད་ད་ལྟའི་ཨ་རི་གི་གནམ་དམག་རྐྱང་རྐྱང་བརྒྱབ་ནས་བསྡད་ཀྱི་ཡོད་པ་རེད་པ། ད་དེ་བྱས་ནས་ང་ཚོའི་ཁུངས་འཁྱོལ་དང་མ་འཁྱོལ་གྱི་དཀའ་ངལ་ཅིག་རེད་དེ་ཤག་ཟེར་བ། ད་གང་ལྟར་དམག་དེ་སྲིད་འཛིན་ཀྲམ་གྱི་འདོད་པ་གཞིར་བཟུང་སྒྲུབ་དགོས་ཀྱི་ཡོད་ན། ད་ལྟའི་དེ་གི་ད་དམག་རྒྱབ་སྟངས་དེ་གི་ནི་ད་ཁ་ལོ་འཐུས་ཤོར་ལབ་དགོས་རེད། ནི་ཕ་གི་ལ་ནུས་པ་ཐོན་གྱི་མེད་པ་དེ་འདྲ་གི་སྐད་ཆ་བཤད་པའི་གནས་ཚུལ་གཅིག་ད་ཁོ་རང་གིས་ད་གང་ལྟར་དམག་དེ་མཚམས་འཇོག་བྱེད་དགོས་ན་རེད། འོ་ན་ཐབས་ལམ་གཞན་པ་བྱེད་དགོས་ན། གང་ལྟར་དེ་འདྲ་གི་སྐད་ཆ་གཅིག་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཁོ་རང་གི་སྐད་ཆ་ད་ག་རང་ད་ལྟའི་ཡང་ཨ་རི་གི་གནད་ཡོད་མི་སྣ་ཁག་མཉམ་དུ་སྐད་ཆ་བྱུང་ཡོད་པ། སྲིད་འཛིན་ཀྲམ་གྱི་བཀའ་ཤག་མཉམ་དུ། ད་ནང་བཞིན་ཨ་རིའི་གསང་བའི་ལས་ཁུངས་ཀྱི་ཚོགས་གཙོ། CIA གི་ཌི་རེག་ཊར་ཇོན་རེ་ཊི་ཁི་ལིཕ་ལགས་དེ་ཁོ་རང་རེད། ད་ནང་བཞིན་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བི་ཡོ་གི་སྒེར་དྲུང་མཉམ་དུ་སྐད་ཆ་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཡང་ཨ་རི་གི་དམག་སྤྱི་ཁག་ཅིག་ད་ད་ལྟའི་ཨི་རན་གྱི་དམག་གདོང་ལེན་བྱེད་སྟངས་ཡིན་ན་རེད། གཡོལ་ཐབས་བྱེད་ཀྱི་ཐོག་ལ་ཨ་ནི་ཡང་ཟུར་དུ་ཁོ་རང་ཚོ་ཚོགས་འདུ་ཚོགས་བྱས། ད་འདི་སྒང་ལ་ལས་གཞི་ག་རེ་སྤེལ་དགོས་ཀྱི་ཡོད་མེད་དེ་འདྲ་གི་བཀའ་མོལ་ཡང་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ད་ཁོ་རང་ཚོ་གི་ད་ལྟའི་ཨི་རན་གྱི་དམག་དེ་ལ་ནི་ད་ནུས་པ་གསར་བ་བཏོན་དགོས་ཀྱི་ན་རེད། ཕྱིར་འཐེན་བྱེད་དགོས་ཀྱི་ན། ད་གང་ལྟར་འདི་སྒང་ལ་སྐད་ཆ་གཅིག་ཡོང་བསྡད་ཀྱི་ཡོད་པ་འདྲ། ད་གཙོ་བོ་ཨ་རི་གིས་ཨི་རན་ལ་ཡང་དམག་རྒྱག་དུས། ད་སྔོན་མ་ངས་ཞུས་པ་རེད། ཕར་གཞུ་ཡས་ཀྱི་མེ་ཤུགས་འཕུར་མདའ་འདི་ཚོ་གོང་ཆེ་རུ་ཆེ་ཚད་གཞུ་ཡས་བྱས། དེ་གཏོར་མཁན་དེ་ནི་གོང་ཁེ་པོ་མེ་ཤུགས་འཕུར་མདའ་དེ་འདྲ་གིས་གཏོར་ཡོང་གི་རེད་བ། ད་ནང་བཞིན་ཁོ་ཚོ་གིས་ཚུར་གཡུག་ཡས་དེ་ཡིན་ན་གོང་ཁེ་པོ་དེ་འདྲ་འདྲ་མིན་སྣ་ཚོགས་ སྣ་ཁ་18་གཡུག་འོང་དུས་ཡང་འདི་གཏོར་ཡ་འདི་ལ་ཡང་ཨ་རི་གི་གོང་ཆེ་རུ་བྱེད་ཚད་གཏོར་བྱས། ད་དེ་འདྲའི་གི་ཐོག་ནས་ད་ཁ་སང་གནས་ཚུལ་ཅིག་ཡོད་པ་རེད། ཨ་རི་གིས་ཨི་རན་ཡ་དམག་གནས་སྐབས་རིང་མཚམས་བཞག་ཡ་དེ་ཨ་རི་གོ་ལག་ཆ་རྫོགས་པ་རེད། ཨ་ནི་ད་ནི་གོ་ལག་ཆ་འདང་ངེས་བཞིན་པ་ཡོད་མ་རེད་ཟེར་ན་དེ་འདྲའི་གི་གནས་ཚུལ་ཅིག་བཤད་བསྡད་པ་རེད། ཨ་ནི་དེའི་སྲིད་འཛིན་ཊམ་གྱིས་དེ་འདྲ་རྩ་བ་ཉིད་ནས་མིན་ཟེར། འཛམ་བུ་གླིང་གི་ནི་དམག་གི་ལག་ཆ་ཆེ་ཁག་ང་ཚོ་ལ་ཡོད་ལབ་སོགས་འགྲོ་ཡ་དེ་འདྲའི་གི་བཀའ་མོལ་བྱུང་བྱས། ད་གང་ལྟར་དེ་འདྲ་ཅིག་རེད། ད་ནང་བཞིན་ཨ་རི་གི་ད་ལྟའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གིས་ཁ་སང་ད་དུ་གཟའ་སྤེན་པ་ལ་གསལ་བཤད་བྱས་ན། ཨ་ནི་ཁོ་རང་ཚོ་གིས་ད་ད་ལྟའི་ཨི་རན་མཉམ་དུ་སྐད་ཆ་བཤད་བྱས། ཨ་ནི་Strait of Hormuz གི་གྲུ་གཟིངས་བརྒྱུད་ནས་ནི་ད་ལྟའི་ད་ཚོང་ལས་ཀྱི་གྲུ་གཟིངས་སྣུམ་དང་གེ་སི་འཁྱེར་ནས་འགྲོ་མཁན་གྱི་གྲུ་གཟིངས་འདི་ཚོ་ད་བཏང་ཡས་ཀྱི་སྐད་ཆ་བཤད་བསྡད་ཀྱི་ཡོད་ཟེར་བ། གང་ལྟར་ད་འདིའི་ཐོག་ལ་ནི་ཨི་རན་གྱིས་དམག་མ་རྒྱག་ཡས་ཀྱི་གན་རྒྱ་འདྲ་བོ་མ་སོང་ན་དེ་འདྲའི་བཞག་ཡས་ཀྱི་འབད་བརྩོན་བྱས་བསྡད་ཀྱི་ཡོད་ཟེར། ཨ་ནི་གང་མགྱོགས་མགྱོགས་ཅིག་ལ་ནི་ད་ལྟ་ད་སྣུམ་འཁྱེར་མཁན་དང་གེ་སི་འཁྱེར་མཁན་གྱི་གྲུ་གཟིངས་གང་མང་མང་ཅིག་འགྲོ་ཐུབ་ཡས་ཀྱི་རེ་བ་བྱེད་ཀྱི་ཡོད་ཟེར་ནས། ང་ཚོ་ཁོང་ཚོ་ལ་ཡིད་ཞེ་དྲག་བྱས་མི་འདུག་ཟེར་རོ། དེ་འདྲ་གི་བཀའ་མོལ་བྱུང་ཡོད་པའི་གནས་ཚུལ་གཅིག་དང་། ད་ནང་བཞིན་ཨི་རན་གྱིས་ནི་ཁོ་རང་ཚོ་གིས་ད་མུ་མཐུད་ནས་ད་ལྟའི་འདི་སྒང་ལ་སྐད་ཆ་འགྲོ་བསྡད་ཀྱི་ཡོད་པ། ཨི་རན་གྱི་སྐད་ཆ་དེ་གཙོ་བོ་ཨ་རི་མཉམ་དུ་ཐད་ཀར་བཤད་ཀྱི་མེད་པ་བྱས། ཨི་རན་དང་ཨོ་མན་གཉིས་དེ་ད་དེ་ཁ་ལོ་མཚོ་འགྲུལ་འགྲོ་ས་གི་ལམ་ཁ་དེ་ཏོག་ཙམ་ཅིག་གཉིས་ཀ་ལ་ཐོབ་ཐང་ར་ཅིག་ཡོད་བསྡད་པ་འདྲ། བྱས་ཙང་གི་ཨི་རན་དང་ཨོ་མན་གྱི་བར་ཡ་ད་དེ་དབྱེ་འབྱེད་ག་འདྲ་བྱེད་དགོས་ཀྱི་ཡོད་མེད། ཁྱད་པར་ག་འདྲ་བཟོ་དགོས་ཀྱི་ཡོད་མེད། འདི་སྒང་ལ་སྟངས་འཛིན་ག་འདྲ་བྱེད་དགོས་ཀྱི་ཡོད་མེད། ད་དེ་འདྲའི་གི་བཀའ་མོལ་གཅིག་འགྲོ་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨར་བཱས་ཨར་ཀ་ཆི་གིས་བཤད་བྱས་བྱས་ན། ཨི་རན་དང་ཨོ་མན་གྱི་གནད་དོན་དེ་འགྲིག་ནི་ནི་སྐད་ཆ་མཚམས་བཞག་གང་ཡང་ཡོད་མ་རེད་ཟེར་བ། གང་ལྟར་ཁོ་རང་ཚོ་གིས་མུ་མཐུད་ནས་ཨ་རི་ཡ་བཏོན་བཞག་པའི་དགོས་དོན་མང་པོ་ཅིག་ཡོད་པ་རེད་ཟེར། དེ་ཚོ་གྲུབ་པ་ཡིན་ན་ང་ཚོ་གིས་ད་ལྟའི་Strait of Hormuz གི་གྲུ་གཟིངས་འགྲོ་ལམ་དེ་གཙང་མ་ཆགས་ཐུབ་ཀྱི་རེད་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ཨི་རན་གྱི་ད་ལྟའི་རྒྱལ་ཁབ་བདེ་འཇགས་དང་སྲུང་སྐྱོབ་ཀྱི་སློབ་སྟོན་པ་གིས་བཤད་བྱས་པ་བྱས་ན། ཨ་རི་མཉམ་དུ་ནི་ང་ཚོ་གི་ཁོ་རང་ཚོ་གི་ད་དགོས་དོན་བཏོན་བཞག་པ་གཅིག་ཡོད་ར། དེ་འདྲ་གཅིག་བཤད་ཡོད་པ་འདྲ། ད་དེའི་ནང་ལོགས་ཡ་ཨ་རི་གི་དམག་མཚམས་བཞག་དགོས་ཀྱི་ཡོད་ཟེར་བ། ད་ག་ནང་བཞིན་ཨ་རི་གི་ད་ལྟའི་ཨི་རན་གྱི་ཡང་གྲུ་གཟིངས་འགྲོ་ས་གཅིག་US Naval Blockade ལབ་གཅིག་ཡོད། དེ་གློད་དགོས་ཀྱི་ཡོད། ད་ག་ནང་བཞིན་ཨི་རན་ཡ་ཉེས་ཆད་བཏང་བཞག་རྒྱུ་ཚང་མ་ཕྱིར་འཐེན་བྱེད་དགོས་ཀྱི་ཡོད། ཨ་ནི་ཨ་རི་གི་དམག་ཉེ་འཁོར་ལ་བཞག་བཞག་པ་དེ་ཚོ་ཡིན་ནའི་ཕར་ཕྱིར་འཐེན་བྱེད་དགོས་ཀྱི་ཡོད། ཨ་ནི་ཨ་རི་གིས་ཨི་རན་ཡ་དམག་བརྒྱབ་བྱས་གཏོར་སྐྱོན་བྱུང་བཞག་པ་དེ་གུན་གསབ་སྤྲད་དགོས་ཀྱི་ཡོད་ཟེར་བ། ད་ག་ནང་བཞིན་ཨི་རན་གྱི་ད་ཁ་ཆེ་དབང་ཐང་རྒྱུ་དཔལ་འབྱོར་མང་པོ་ཅིག་ཨ་རི་གིས་བཀག་ཉར་བྱས་བཞག་རེད། དེ་ཚོ་ཡིན་ན་གློད་དགོས་ཀྱི་ཡོད་ཟེར་བྱས། ད་གང་ལྟར་དོན་རྐྱེན་དོན་ཚན་མང་པོ་ཅིག་བཏོན་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེའི་ཆ་ཚང་འགྲིག་པ་ཡིན་ན་ནི་ད་ལྟའི་ད་Strait of Hormuz གི་གྲུ་གཟིངས་འགྲོ་ལམ་འདི་ཨ་ནི་རྒྱུན་ལྡན་བཞིན་སྔར་བཞིན་ད་སྒོ་ཕྱེ་གི་དེ་འདྲ་གི་ངོས་ལེན་བྱེད་ཀྱི་ཡིན་ནའི་ད་དེ་འདྲ་གི་བཀའ་མོལ་ཅིག་ཡོང་བསྡད་ཀྱི་ཡོད་པ་འདྲ། དེ་ནས་ར་ཤི་ཡ་དང་ཡུ་ཀེ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཁ་སང་དུ་མི་མེད་གནམ་གྲུ་འབར་རྫས་འཁྱེར་བསྡད་མཁན་ཅིག་ཨ་ནི་ད་ལམ་ཁ་ནོར་ནི་ན་རེ་ཁ་ཕྱོགས་ནོར་བྱས་བལ་གི་རི་ཡ་གི་ལུང་པའི་ནང་ཚར་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་བལ་གི་རི་ཡ་གི་སྲིད་བློན་རུ་མེན་ར་དེབ་ཀྱིས་བཤད་བྱས་ན་ནི་རྩ་བའི་འབར་རྫས་དེ་འདྲ་དོར་བྱུང་ཟེར་བ་ནི་དེ་གི་དམིགས་བསལ་གྱི་གནོད་སྐྱོན་དེ་འདྲ་གང་ཡང་ཕོག་མ་བྱུང་ཟེར་བ་ནི་ད་ལྟའི་ཁོ་རང་ཚོ་གི་ད་དེ་ཌྲོན་དེ་ར་ཤི་ཡ་གི་ཡིན་ད་ཡུ་ཀེ་རེན་གྱི་ཡིན་འདི་སྒང་ལ་གསལ་བཤད་གང་ཡང་བྱེད་ཀྱི་མེད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་དེ་ཌྲོན་དེ་དེ་ཚར་ཡོང་པའི་སྐབས་སུ་ད་ལྟ་མཚོ་གླིང་ནག་པོ་དང་ནི་བལ་གི་རི་ཡ་གི་ནི་ནུབ་དང་ཤར་གྱི་ས་མཚམས་དེ་ལ་ཚར་ཡོད་པ་དེ་གཙོ་བོ་ད་ལྟའི་ཏུར་ཀི་དང་ཡུ་ཀེ་རེན་གྱི་བར་ཡ་ད་གེ་སི་པའིབ་ལན་ལབ་འདུག་ད་གེ་སི་འགྲོ་ས་གི་འགྲོ་ལམ་གཅིག་གི་ཐག་ཉེ་ས་ལ་ཚར་བྱས་ནས་མི་ཊར་1000་གི་ལམ་ཁ་འགྲོ་སར་ཚར་ཡོད་པ་འདྲ། ད་གེ་སི་འགྲོ་ལམ་གྱི་འགྲོ་ལམ་སྒང་ལ་ཚར་ཡོད་པ་ཡིན་ན་ཨ་ནི་མེ་སྐྱོན་ཆེན་པོ་བྱུང་ཡ་གི་གནས་སྟངས་གཅིག་ཆགས་བསྡད་པ་རེད། བྱས་ཙང་གི་ད་ད་ལྟའི་བལ་གི་རི་ཡ་གི་བདེ་སྲུང་བློན་ཆེན་གྱིས་བཤད་བྱས་པ་བྱས་ན། ད་ལྟའི་ཌྲོན་དེ་ཕལ་ཆེར་ཡུ་ཀེ་རེན་གྱི་ཡིན་པའི་བཟོ་འདྲ་ཞིག་འདུག་ཟེར། གང་ལྟར་ཡུ་ཀེ་རེན་གྱི་དེའི་རིགས་ཌྲོན་དེ་བེད་སྤྱོད་མང་པོ་བཏང་གི་འདུག་ནས་ད་ལྟ་ཁོ་རང་ཚོ་གིས་ད་མུ་མཐུད་ནས་དེ་སྒང་ལ་ཞིབ་འཇུག་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་བཤད་ཤག་དེ་ནས་ཡུ་ཀེ་རེན་གྱིས་ད་ལྟའི་ར་ཤི་ཡ་ཐོག་ལ་དམག་རྒྱག་ཡ། ར་ཤི་ཡ་གི་འདུག་སེ་དངོས་ཟོག་བཙོང་མཁན་ལབ་ར། ད་གང་ལྟར་ཅ་ལག་མང་པོ་དེ་དྲ་ཐོག་ནས་བཙོང་མཁན་ཡོད་ར། འོ་དེ་འདྲའི་གི་ཚོང་ཁང་གཅིག་ལ་ད་འདིར་བྱས་ནས་དེ་དམག་ཞེ་པོ་ཅིག་རྒྱག་གི་ཡོད་པ་འདྲ། ད་དེ་ཚོང་ཁང་ཁག་ 23ལ་ནི་གཏོར་སྐྱོན་བྱས་བྱས་ལས་མི་དགུ་ལ་ནི་ཚེ་སྲོག་ཡང་ཤོར་བའི་གནས་ཚུལ་དེ་འདྲ་ཅིག་བྱུང་བསྡད་ཤག་གང་ལྟར་Wildberries ལབ་འདུག Wildberries ལབ་དེ་དྲ་ཐོག་ནས་ད་ར་ཤི་ཡ་གི་ཅིག་ག་ཚོད་ད་ཟ་ཡ་བཏུང་ཡ་ག་རེ་ན་ཅ་ལག་མང་པོ་ཅིག་འདི་བརྒྱུད་ནས་དྲ་ཐོག་ནས་ཤུགས་ཆེན་པོ་ཉོ་ཡ་ཡོད་པ་འདྲ། བྱས་ཙང་གི་ད་Wildberries དེ་ཡང་དཀའ་ངལ་ཤུགས་ཆེན་པོ་འཕྲད་པ་ཡིན་ན། ཡང་ར་ཤི་ཡ་གི་ད་འདི་ད་མི་ལ་ཡང་ཅིག་ཁ་ལོ་ཚོང་གི་ཅ་ལག་རག་ཡ་གི་ཐོག་ནས་ཡང་ཁག་འགྲོ་གི་ཡོད་པ་དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་ཤག Wildberries ལབ་ཀྱི་དྲ་ཐོག་ནས་ཚོང་རྒྱག་མཁན་འདི་ད་གང་ལྟར་ར་ཤི་ཡ་གི་ད་ལྟའི་དྲ་ཐོག་ནས་ཚོང་རྒྱག་མཁན་ཆེ་ཤོས་གཉིས་པ་འདྲ་བོ་ཆགས་བྱས། འདི་གི་བདག་པོ་ཡིན་ན་ཡང་བུད་མེད་ཅིག་ཡོད་པའི་གནས་ཚུལ་ཅིག་རེད་བསྡད་ཤག་འདི་གི་བུད་མེད་དེ་ར་ཤི་ཡའི་ནང་ལོགས་ནས་ཡང་བུད་མེད་རྒྱུ་ཕྱུག་ཤོས་ཆགས་ཡོད་པའི་གནས་ཚུལ་ཅིག་རེད་བསྡད་ཤག་ད་ད་ལྟའི་ཡུཀ་རེན་གྱི་འདི་ལ་གཙོ་བོ་གཏོར་སྐྱོན་མང་པོ་བཏང་ཡ་དེ་ནི་Wildberries གི་བརྒྱུད་ནས་ནི་ད་ལྟའི་ར་ཤི་ཡ་དམག་མི་གི་ཅ་ལག་མང་པོ་ཞེ་པོ་ཅིག་ཉོ་གི་འདུག་ཟེར་བ། ད་གང་ལྟར་དམག་ལ་འགྲོ་ཡ་གི་ཡང་ཅིག་ཅ་ལག་སོ་སོ་སྒེར་གྱི་བེད་སྤྱོད་བཏང་ཡ་དེ་འདྲ་དགོས་ཀྱི་ཡོད་རེད། ད་དེ་ཚོ་མང་པོ་ཅིག་དེ་ནས་ཉོ་གི་འདུག་དེ་ནང་ཡང་གྲི་དང་དེ་འདྲ་ཅིག་དམར་གྲི་བཟོ་འདྲ་དེ་འདྲ་ཉོས་བསྡད་ཡོད་པ་འདྲ། བྱས་ཙང་ད་སྤྱིར་བཏང་Wildberries ཁོ་རང་རང་གི་དམག་གི་ལག་ཆ་ལབ་དགོས་རེད། དེ་འདྲ་བཙོང་ཡས་ཀྱི་ལོ་རྒྱུས་གང་ཡང་བྱུང་མི་འདུག་དེ་ནི་ད་དམག་མི་གི་ཅིག་ཁ་ལོ་སྟབས་བདེ་བོ་དེ་དེ་འདྲས་ཀྱི་ཐོག་ནས་ཅ་ལག་མང་པོ་ཅིག་དམག་མི་ལ་ཁ་ཐུག་ཁ་ཐུག་བཙོང་ཐུབ་ཀྱི་ཡོད་པ། ད་གང་ལྟར་དགོས་ཡས་ཀྱི་ཡོད་རེད། ང་ཚོ་ཉིན་ཞག་ཉིན་རེ་ཉིན་རེ་དགོས་ཡས་ཀྱི་དེ་འདྲས་རིགས་མང་པོ་ཅིག་བཙོང་གི་ཡོད་པའི་ནོར་ནི་བཀག་ཡོད་པའི་གནས་ཚུལ་ཅིག་དང་། དེ་ནས་རྒྱ་གར་དང་ར་ཤི་ཡ་གི་བར་ཡ་ད་གེ་སི་གི་ཚོང་རྒྱག་ཡ་གི་སྐད་ཆ་གཅིག་ཡོང་གྲབས་བྱེད་ཀྱི་ཡོད་པའི་གནས་ཚུལ་ཅིག་རེད་བསྡད་ཤག་རྩ་བའི་ད་རྒྱ་གར་གྱི་ར་ཤི་ཡ་མཉམ་དུ་འབྲེལ་བ་བཟང་པོ་ཡོད་རེད། སྔོན་མ་འབྲེལ་བ་ཡག་པོ་ཡོད་རེད། ད་དེའི་གི་ཐོག་ནས་ད་ལྟའི་ར་ཤི་ཡ་གི་གེ་སི་ཉོས་པ་ཡིན་ན་ཡང་འགྲོ་ལམ་དང་དེ་འདྲས་ཀྱི་ཐོག་ནས་ཐག་ཉེ་པོ་འདྲ་བོ་དགའ་རོགས་ཡོད་པ་ཡིན་ཙང་སྟབས་བདེ་པོ་ཅིག་ཆགས་ཀྱི་ཡོད་པ། དེ་ཆགས་པ་ཡིན་ན་རྒྱ་གར་གྱི་ད་ལྟའི་གེ་སི་གི་དཀའ་ངལ་མང་པོ་ཅིག་སེལ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པའི་གནས་ཚུལ་ཅིག་རེད་བསྡད་ཤག་བྱས་ཙང་གི་ད་རྒྱ་གར་གྱི་ལོ་གཅིག་གི་ནང་ལོགས་ཡ་གེ་སི་བེད་སྤྱོད་བཏང་ཡ་དེ་MMSCMD ལབ་རྒྱུ་ད་དེ་ཤོམ་ཚད་རོ་ག་རེ་ཡིན་དགོས་ན་ད་དེ་189ཟེར་བསྡད་ཤག་ད་དེའི་ནང་ལོགས་ནས་97ཙམ་རྒྱ་གར་ནང་ལོགས་ཁོ་རང་ཚོ་རང་ནས་བཟོས་བསྡད་ཀྱི་ཡོད་པ་དང་། ནས་ལྷག་མ་མང་ཆེ་བ་ཅིག་ད་ནུབ་ཕྱོགས་ནས་ཚུར་དབོར་གྱི་ཡོད་པའི་གནས་ཚུལ་ཅིག་རེད་བསྡད་ཤག་བྱས་ཙང་གི་ད་ད་ལྟའི་ར་ཤི་ཡ་ལ་འདི་གེ་སི་གི་ཐོན་ཁུངས་དེ་ཡག་པོ་ཡོད་བསྡད་པ་དང་། ཨ་ནི་ཡང་ཅིག་གོང་ཁེ་པོ་རག་གི་ཡོད་པ་ད་དེ་འདྲའི་གི་ཐོག་ནས་རྒྱ་གར་གྱིས་ཉོས་པ་ཡིན་ན་ཡག་པོ་མེད་འགྲོ་གི་ད་བསམ་བློ་འཁོར་གྱི་ཡོད་པའི་གནས་ཚུལ་ཅིག་རེད་བསྡད་ཤག་ནས་ཉེ་ཆར་ཨ་རིའི་གྲོས་ཚོགས་ནང་ལོགས་ཡ་སྤྱི་ཟླ་8པའི་ཚེས་7ཡ་ཨ་ནི་དུ་ཁྲིམས་འཆར་གསར་པ་བཟོས་བྱས་གང་ལྟར་ར་ཤི་ཡ་གི་གེ་སི་དང་དེ་ཚོ་ཉོས་པ་ཡིན་ན། ཨ་ནི་དེའི་རྒྱལ་ཁབ་སུས་ཉོས་པ་ན་དེའི་གི་ཅ་ལག་ཡ་སྒོ་ཁྲལ་100%སྤར་ཆོག་ཡ་གི་ཆོག་མཆན་སྲིད་འཛིན་ལ་དུ་བཞག་ཐུབ་པ་བྱུང་བ་རེད་བ། ད་དེ་གཙོ་བོ་ང་རང་ཚོ་ཉེ་ཆར་གྲོས་ཚོགས་འཐུས་མི་འདས་གྲོངས་སུ་ཕྱིན་པ་ལིན་ཌན་སི་གྷི་ར་ཧེམ་ད་བོད་དོན་ལ་ཐུགས་ཁུར་ཆེན་པོ་བཞེས་མཁན་གྱི་གྲོས་ཚོགས་འཐུས་མི་ཆགས་བསྡད་ཡོད་པ་རེད། ཁོ་རང་གིས་གཙོ་བོ་གྲོས་འཆར་འདི་འཁྱེར་ཡོང་བྱས་ད་ཁ་སང་གྲོས་ཚོགས་ནང་འགྲོ་བྱས་ཨ་ནི་མི་86དང་མི་11བྱས་བྱས་ཨ་ནི་མང་མོས་ཀྱི་ད་ཤུགས་ཆེན་པོ་ཐོབ་བྱས། ཁྲིམས་དེ་ད་གྲོས་ཚོགས་གོང་མ་ལ་ཡར་འགྲོ་བསྡད་ཀྱི་ཡོད་པ། ཨ་ནི་ད་ལྟའི་ཁྲིམས་འཆར་དེ་ཡིན་ན་ནི་ད་ལྟའི་གྲོས་ཚོགས་འཐུས་མི་འདས་པོ་ནི་ལིན་ཌན་སི་གྷི་ར་ཧེམ་གྱི་མིང་ཐོག་ལ་བཞག་ཡོད་པའི་གནས་ཚུལ་ཅིག་རེད་བསྡད་ཤག་ད་གྲོས་ཚོགས་གོང་མའི་ནང་ལོགས་ཡ་སྤྱི་ཟླ་8པའི་ཚེས་31ལ་ཐག་གཅོད་བྱུང་བ་ཡིན་ན་འདི་དངོས་སུ་ལག་བསྟར་བྱས་ཆོག་ཡ་གི་གནས་སྟངས་འགྱུར་འགྲོ་གི་ཡོད་པ་འདྲ། དེ་ནས་བལ་ཡུལ་སྲིད་བློན་བྷ་ལིན་དྲ་ཤཱ་གིས་ད་མགྱོགས་མྱུར་དུ་དེ་འབྱུང་འགྱུར་གཟའ་ཟླ་བ་ཡ་ནི་རྒྱལ་ཁབ་ཆེ་ཁག་གི་གཞུང་ཚབ། ད་དེ་དང་པོ་རྒྱ་གར་གཞུང་ཚབ་བྱས་ཨ་ནི་རྒྱ་མི་གཞུང་ཚབ་ཨ་རི་གཞུང་ཚབ་གསུམ་ད་སྒེར་གྱི་མི་རེ་རེ་ཐོག་ནས་འབྲེལ་བ་བྱས་ཆོག་རོགས། དེ་སྔོན་ལ་ཡིན་ན་ད་སྲིད་བློན་གྱིས་ཅིག་ལུང་པ་ཁག་ཅིག་གི་གཞུང་ཚབ་སྐད་བཏང་བྱས་གྲོས་མོལ་གྱི་ད་ཁ་ལོ་ང་ཚོ་མཉམ་འཛོམས་ཀྱི་གྲོས་མོལ་དེ་འདྲ་བྱས་པ་རེད། ད་ད་ལྟའི་ཕྱི་ཟླ་8པའི་ཚེས་10གཟའ་ཟླ་བ་ཡ་ཞོགས་པ་རྒྱ་གར་གྱི་གཞུང་ཚབ་པ་ནཱ་ཝིན་ཤྲི་ཝཱས་ཏབ་མཉམ་དུ་ནི་དུ་སྒེར་གྱི་བཀའ་མོལ་དང་ད་དུ་གྲོས་མོལ་ཡོང་གི་ཡོད་པ་དང་། དེ་གི་ཉིན་གུང་ད་ག་རང་ལ་ནི་རྒྱ་ནག་གི་གཞུང་ཚབ་ཙང་མོང་མིང་མཉམ་དུ་དུ་མཇལ་འཕྲད་བྱས་བྱས་བཀའ་མོལ་གནང་ཡག་གི་འཆར་གཞི་ཡོད་བསྡད་པ། དེ་ནས་གཟའ་མིག་དམར་སྤྱི་ཟླ་8པའི་ཚེས་11ཡ་ཨ་རི་གི་གཞུང་ཚབ་ད་ལྟའི་གཞུང་ཚབ་དེ་ཡིན་པ་འདྲ། ཚབ་འགྲོ་ཞིག་རེད་དེ་གང་ལྟར་ཌེ་ཕི་ཡར་སི་ཀོཊ་དེ་ཚོ་ཁོ་རང་མཉམ་དུ་མཇལ་འཕྲད་བྱེད་ཀྱི་ཡོད་པའི་གནས་ཚུལ་ཅིག་རེད་དེ་བྱས། ད་བྱས་ན་གི་ད་ལྟའི་གཞུང་ཚབ་ཁག་གསུམ་གྱི་སྐུ་ཚབ་སྒེར་གྱི་ཐུག་བྱས་ཚོགས་འདུ་འཚོགས་ཡ་དེ་ བལ་ཡུལ་སྲིད་བློན་སྤྱི་ཟླ་3་པའི་ཚེས་27་དམ་འབུལ་ཞུས་པའི་རྗེས་ནས་ད་རྒྱལ་ཁབ་རེ་རེ་གི་མི་ཁ་སང་ལ་ཐུག་བྱས་གྲོས་མོལ་བྱས་པ་དེ་ཐེངས་དང་པོ་དུ་ཆགས་བསྡད་ཀྱི་ཡོད་འདྲ། ད་རྩ་བའི་སྤྱི་ཚོགས་ཀྱི་གཏམ་གླེང་ལབ་དགོས་རེད། སྤྱི་ཚོགས་ཀྱི་བཀའ་མོལ་ནང་ལོགས་ཡ་ད་ད་ལྟའི་བལ་ཡུལ་གཞུང་དེ་ཨ་རི་གིས་བསྐོས་པ་རེད། ད་དེ་ཨ་རི་གི་རྒྱབ་ལོགས་ལ་ཞེ་པོ་ཡོད་རེད་བཤད་ཀྱི་ཡོད་དེ། ཨ་རི་མཐའ་མ་ལ་བཞག་ཡོད་པ་དང་། རྒྱ་ནག་གིས་ཞེ་པོ་བྱེད་ཀྱི་ཡོད་རེད་ལབ་ན་ཡང་རྒྱ་ནག་གཉིས་པ་ལ་བཞག་བྱས། ད་གང་ལྟར་ཨང་དང་པོ་དེ་རྒྱ་གར་མཉམ་དུ་ཐུག་ཡ་གི་དེ་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟའི་རྒྱ་གར་གྱི་ཨ་རུ་ན་ཅལ་པར་དེཤ་གི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ཀྱིས་ནི་ད་ལྟའི་གནས་ཚུལ་གཅིག་ལ་ད་གསལ་བཤད་བྱས་ཡ། ད་ཉེ་ཆར་དུ་ཨ་རུ་ན་ཅལ་གྱི་ས་ཆ་ཁག་ཅིག་རྒྱ་མི་གིས་ཟ་ཚར་རེད་ཟེར་ནས་ཕ་གི་གྲོང་གསེབ་མི་དེ་འདྲ་གིས་བཤད་བསྡད་པའི་གནས་ཚུལ་བྱུང་བ་རེད་བ། དེ་ཚོ་ཚང་མ་ཏག་ཏག་བསྡད་ཡོད་མ་རེད་ཟེར་བ། གང་ལྟར་ད་ལྟའི་རྒྱ་གར་གྱི་དམག་གིས་ཚགས་ཚུད་པོའི་ཐོག་ནས་ནི་སྲུང་སྐྱོབ་བྱས་བྱས་ནི་ཕ་གི་ལ་སྐོར་སྐྱོད་བྱས་བྱས་གང་ལྟར་བདག་དབང་ཆ་ཚང་དུ་རྒྱ་གར་ལག་པ་ལ་ཡོད་ཟེར་ནས་གསལ་བཤད་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཁ་སང་ད་ལྟ་ཨ་རུ་ན་ཅལ་གྱི་ས་ཚུགས་ཁག་27་མིང་བརྗེ་པོ་རྒྱག་ཡ་དང་ད་དེ་འདྲ་གི་གནས་ཚུལ་དེ་འདྲ་བྱུང་བ་རེད་བ། བྱས་ཙང་གི་ད་ལྟའི་ད་ཕ་གི་རྒྱ་མི་གི་ས་མཚམས་ཀྱི་རྙོག་དྲ་ཡོད་མེད་དེ་མེད་པ་ད་དུ་ས་པད་མ་མཁའ་འགྲོ་གིས་གསལ་བཤད་བྱས་པའི་གནས་ཚུལ།